འཛམ་གླིང་ས་ཕྱོགས་གང་སར་ཡོད་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངེས་པར་དུ་ལ་གནད་འགག་ལ་ཡ་མཇལ་ཁ་འགྲོ་བའི་ཁ་ཐུག་ལ་ཡ་ཕྱག་དངུལ་སྤྲད་པའི་ཁ་ཐུག་བརྙན་ཐུང་ཅིག་ཡོད། ལྷོད་ལྷོད་གཟིགས་རོགས། ཏོག་ཙམ་ཕྱི་དྲགས་སོང་། ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ང་དེ་རིང་དེ་མེ་སོར་ལ་ཡ་ཉི་མ་སྒྲོལ་མ་ལགས་ཐུག་ག་འགྲོ་བསྡད་ཡོད། འདི་གི་བརྙན་ཐུང་བྱས། ཨ་ནི་འདི་གི་རྩིས་འདི་ཚོ་ཚང་མ་སང་ཉིན་གནངས་ཉིན་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ལོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། འདི་ཉི་མ་སྒྲོལ་མ་ལགས་འགྲམ་སླེབས་ཡོད། ཅོ་ཅོ། འདི་སྨན་ཁང་ཌི་ཨར་སྨན་ཁང་སླེབས་བསྡད་ཡོད་རེད་བ། ཨ་ནི་ནོར་ལྡན་ལགས་ད་ལྟ་བསྡད་མི་འདུག་ད་ལྟ་དེ་ཉི་མ་གཉིས་ཤིག་སྨན་ཁང་བསྡད་འོ་འདུག་ལབ་ཟེར་ར་མོ་རང་། ཨ་ནི་གཤག་བཅོས་དང་པོ་དེ་བཏང་ཚར་རེད་བ། གཤག་བཅོས་དང་པོ་དེ་ཚར་བཞག་ཨ་ནི་གཤག་བཅོས་གཉིས་པ་དེ་ཨ་ནི་ཟླ་བ་གཅིག་ཨ་ནི་གསོལ་སྨན་མཆོད་བྱས་རེད་བ། སྨན་ཟ་འོ་ར། ད་ལྟ་ཟླ་བ་གཅིག་གང་ཚ། ཨ་ནི་གཉན་ཁ་ཚང་མ་ཆག་གཟུགས་གཞི་བརྟན་པོ་ཆགས་སོང་ན་ཨ་ནི་གཤག་བཅོས་གཉིས་པ་དེ་བྱས་རེད་གསུང་གི་འདུག་ར། ད་ལྟ་དེ་མེ་ནེ་ཇིང་ཌི་རེག་ཊར་དེ་ཇེ་ཨེས་ཨེས་སྨན་ཁང་ལ་འགྲོ་ཤག་ར། ང་ཚོ་བོད་པ་ནོར་ལྡན་ལགས། ཁོ་རང་སླེབས་སོང་ན་ཨ་ནི་ངེད་ཀྱི་ཕྱག་དངུལ་དེ་གའི་ཁོ་རང་དང་ཁོ་ཚོ་ནང་མི་དེ་གའི་བསྡད་འདུག་ར། འདུག་སེ་མཉམ་དུ་ཕར་མཇལ་རྩིས་རྒྱག་ཡིན་ཞུ་ཡ་ཡིན། ཨ་ནི་ཉི་མ་བདེ་པོ་རེད། ཨོ་སི་ཏོ། ཚ་གི་མི་འདུག་མ། མ་ཚ་གི་མི་འདུག་ཡག་པོ་དྲག་འདུག་དཀའ་ལས་བྱུང་སོང་སྨན་ཁང་། སྙིང་རྗེ། ཧ་ལོ་རྣམ་པ་ཚོ་བདེ། ང་ཚོ་གི་ཉི་མ་ལགས། ཨ་ནི་ཧྲ་ཏག་ཏག་ཆ་བཞག་ད་ལྟ་གསོལ་སྨན་མཆོད་དང་མཆོད་བཞིན་པ་སྨན་ཁང་འདུག་ར། འདི་རྨོ་མོ་ལགས། ཉི་མ་གི་རྨོ་མོ་ལགས་དེ་བཞུགས་འདུག་རྨོ་མོ་ལགས་མཚན་གང་ཡིན་ས། མི་འགྱུར་སྒྲོལ་མ། ཨ་ནི་ཁ་སང་དེ་རྣམ་པ་ཚོ་ཞུས་པ་ནང་བཞིན་རེད་ར། རྨོ་མོ་ལགས་ཀྱི་བདེ་པོ་མི་འདུག་ཐང་པོ་མེད་པ་དེ་ཚང་མས་མཁྱེན་མཁྱེན་པ་རེད་ར། ཁོ་རང་ཚོ་གི་པཱ་ལགས་དེ་ད་ལྟ་མ་བྱན་ལས་ཀ་ཕྱག་ལས་གནང་གི་ཡོད་ལ་ས། ནོར་བུ་གླིང་ག་ལ་ཕྱག་ལས་གནང་གི་ཡོད་ས། ཨ་ནི་པཱ་ལགས་མར་སླེབས་ཐུབ་མི་འདུག་ར། འདི་འདྲའི་དུས་ནང་ལ་མི་ལྔ་འདུག་སེ་ད་པཱ་ལགས་ཀྱིས་ལས་ཀ་བྱས་ནས་གསོ་གི་ཡོད་གསུང་གི་འདུག་ར། འདི་འདྲའི་དུས་ད་མ་བྱན་གཅིག་གི་གླ་ཆ་ད་ཆེན་པོ་མེད་པ་ཚང་མས་ཧ་གོ་གི་རེད་ར། ཨ་ནི་མི་ཚང་གཅིག་ལ་ཡ་ཉུང་ཤོས་ལ་མི་གཉིས་གསུམ་ལ་ཟླ་བ་ལ་སྟོང་ཕྲག་10་15་ཅིག་འགྲོ་སོང་ཡོད་དུས། མི་གཅིག་གིས་སྟོབས་ན་འདི་གསོ་ཐུབ་ཡ་ཁག་པོ་རེད་བ། དེ་ནས་ནང་ལ་ཡ་ནད་པ་གཉིས་ཡོད་ན་འདི་ལས་ད་དཀའ་ངལ་ཆེ་གི་རེད་བ། འདི་འདྲ་ཡིན་དུས་རྣམ་པ་ཚོ་གི་ཞལ་འདེབས་ད་ལྟ་བར་དུ་ཡ་ཁ་སང་ཉི་མ་སྒྲོལ་མ་ལགས་ཀྱི་ཆེད་དུ་ཞལ་འདེབས་བསྡུ་རུབ་བྱས་པ་ནས་བྱས་ནས་ཨ་ནི་འབུམ་གཉིས་དང་སྟོང་ཕྲག་65་མ་ཟིན་བྱས་ཡང་མིན་ན་ཚ་ཚ་ཞིག་ཆགས་ཀྱི་འདུག་རེད་བ། འདི་དེ་རིང་འདི་ལ་ཡ་ད་ང་ཚོ་ང་དེ་ཁོང་ཚོ་ཐུག་ག་སླེབས་ཡོད། ཐུག་བྱས་ད་ལྟ་སྨན་ཁང་གི་འགྲོ་གྲོན་ག་ཚོད་འགྲོ་གི་ཡོད་མེད་དེ་སྨན་ཁང་གི་མེ་ནེ་ཇིང་ཌི་རེག་ཊར་ཨ་ནི་ནོར་ལྡན་ལགས་ཕེབས་ཀྱི་རེད་ར། སྐར་མ་15་ཙམ་ཨ་ནི་ནོར་ལྡན་ལགས་ལ་འདུག་བྱས་བཀའ་འདྲི་ཞུས་བྱས་འདི་གི་རྩིས་གཞི་འདི་འདུག་ལོགས་སུ་བཞག་ཡ་ཡིན་རེད་བ། འདི་ག་ནང་བཞིན་ཨ་ནི་འདི་ཕྱག་དངུལ་འདི་ནས་ཉི་མ་སྒྲོལ་མ་ལགས་མཇུག་མ་གི་གཤག་བཅོས་ཡོད་རེད་བ། འདི་གི་ཆེད་དུ་ཨ་ནི་ཕྱག་དངུལ་ག་ཚོད་གནས་ཀྱི་ཡོད་མེད་འདི་ནོར་ལྡན་ལགས་ཁོ་རང་གིས་ད་ལྟ་ཞིབ་འཇུག་བྱེད་དགོས་གསུང་གི་འདུག་རེད་བ། འདི་ནོར་ལྡན་ལགས་དེ་ཌི་རེག་ཊར་རེད་བ། ཨ་ནི་ཁོ་རང་ལག་པ་བཞག་ཡ་འདུག་སྐད་ཆ་བཤད་པ་ཡིན་པ། ཨ་ནི་འདི་མིན་པ་ཕྱག་དངུལ་ལྷག་མ་འདི་གས་འདི་ཨ་ནི་དེ་ཨ་མ་ལགས་ཁོང་ཚོ་ལ་ཕུལ་ཡ་ཡིན། ད་ལྟ་ནོར་ལྡན་ལགས་ཕེབས་ཀྱི་ར། འདི་ག་དུ་མ་ཕུལ་ཡ་ཡིན་རེད་བ། ད་ལྟ་ནོར་ལྡན་ལགས་དེ་བཞུགས་མི་འདུག་ཨ་ནི་བསྟན་མཚམས་ཅེ་ནལ་ཨ་ནི་འདི་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡོད་ར། ཁོ་རང་གིས་སྒོར་མོ་8500་ཞིག་གླ་ཆ་དང་པོ་དེ་སྤྲད་སོང་། ད་ག་ནང་བཞིན་ད་ལྟ་ཁོ་རང་ཚོ་སྤུ་གུ་གཅིག་གི་བར་ཐ་ཌེ་འདི་འདུག་ར། ཡུ་ཀེ་ནས་རེད་ཤག་ཕལ་ཆེར་ཡིན་ར། ཁོ་རང་བུ་མོ་གཅིག་ཡོད་ས་རེད། འདི་བར་ཐ་ཌེ་གི་རྩིས་གཞི་ཐོ་རུ་བཏང་ཡ་འདི་ཀེན་སེལ་བཏང་བྱས། འདི་དེ་ལ་ཕྱག་དངུལ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་དེ་མིན་པ་དམིགས་བསལ་གྱི་ད་འོ་འདི་གཉིས་རེད་ཤག་ར། ང་རང་གི་བུ་མོ་གི་བར་ཐ་ཌེ་འདི་ཏ་རིག་25་ཡིན་པ། འདི་གི་ད་ཐོ་རུ་བཏང་ཡ་བྱུང་ར། འདི་ཐོ་རུ་བཏང་མ་དགོས་བྱས། འདི་ཁོ་རང་ཚོ་ལ་ཡ་ཕུལ་དགོས་བསམ་བྱུང་ར། འདི་མཉམ་དུ་ཡང་ང་ཚོ་གི་ཡང་འདི་བ་ལ་བོད་པ་གཞན་པ་འདི་འདྲས་འདུག་ར། འདི་ལྟ་གི་ལྟ་གི་བྱས་ཡིན། རྨོ་མོ་ལགས་ཅིག་རྣམ་པ་ཚོ་ལ་ཡ་ཐུགས་རྗེ་གནང་འདི་འདྲས་ཞུ་ཡ་ཡིན་ན། འབུམ་གཉིས་དང་སྟོང་ཕྲག་65་ཙམ་རག་གི་འདུག་ར། རག་སོང་ར། ད་ལྟ་བར་དུ་ད་འདི་ད་ལྟ་སྨན་ཁང་ལ་འགྲོ་སོང་ག་ཚོད་འགྲོ་ཡ་འདི་རྩིས་སྤྲད་དགོས་ར་ངེད་ལ། འདི་ནས་མཇུག་མ་གཤག་བཅོས་དེ་ལ་འགྲོ་སོང་ག་ཚོད་གནས་ཀྱི་ཡོད་མེད་འདི་ཚང་མ་དེ་གི་སྨན་ཁང་ད་ལྟ་ནོར་ལྡན་ལགས་ཕྱག་རོགས་གནང་ར། ཁོ་རང་ལག་པ་བཞག་ཡ་གི་ང་ཚོ་འདུག་སྐད་ཆ་བཤད་ནས་སླེབས་ཡོད་བ། ཨ་ནི་ཨ་མ་ལགས་འདི་སྦྱིན་བདག་རྣམ་པ་ཚོ་ལ་ཐུགས་རྗེ་གནང་རོགས་ཞུ་ཡ་མིན་པས། ནང་གི་ད་ལྟ་བར་དུ་ད་ཅིག་ད་ང་ཚོ་ལ་རོགས་པ་བྱས་པ་དེ་བཀའ་དྲིན་ཆེན་པོ་ཡིན་ར། གསུང་གི་ཆེ་སོང་། ད་ཅིག་ང་ཚོ་ལ་ད་རོགས་པ་བྱེད་མཁན་བཀའ་དྲིན་ཆེན་པོ་ཡིན་ར། ཡིན་ན་ང་རང་གལ་ཏེ་བྱས་མེད་དེ་ཡིན་ན་ང་རང་སྨོན་ལམ་རྒྱབ་ར། ཚང་མ་ལ་གསོལ་བ་བསམ་ཚེ་ཚེ་རིང་པོ་ཡོང་བ་ཤོག་བྱས། ཨ་ནི་ད་ག་ནང་བཞིན་པའི་ང་ཚོ་ག་པར་ཕྱིན་པ་ནས་སྐྱིད་པོ་བྱས་ལམ་འགྲོ་ཡག་པོ་འགྲུབ་པ་ཤོག་ལ་སྨོན་ལམ་རྒྱག་གི་ཡོད་རྟག་པར་རེད་ཤག་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ཨ་ནི་ཐུགས་རྗེ་གནང་། ལགས་སོ། ཨ་མ་ལགས་ཤོམ་གི་འདུག་ད་ཡག་པོ་མི་འདུག་ར། བརྙན་ཐུང་ལེན་མེད་དེ་མ་ཤེས། ཨ་ནི་ཉི་མ་སྒྲོལ་མ་ལགས་དེ་བཞུགས་འདུག་དེ། ཨོ་ཁེ་ཉི་མ། ལྕགས་པོ་བྱས་ལོ། དྲག་གི་རེད་ལོ་ཧའོ་ས། ཨོ་ཁེ་ཡ་རྣམ་པ་ཚོ་ཨ་ནི་བརྙན་ཐུང་འདི་འདུག་བྱས། ཨ་ནི་ད་ལྟ་ནོར་ལྡན་ལགས་ཕེབས་ཀྱི་རེད་བ། ཨ་ནི་ཕྱག་དངུལ་དེ་རྩིས་སྐྱོན་ཡིན་ཚང་མ་ལོ། ཨོ་རྣམ་པ་ཚོ་དེ་ཌི་ཨར་ཨེམ་གྱི་མེ་ནེ་ཇིང་ཌི་རེག་ཊར་ཨ་ནི་དེ་ནོར་ལྡན་ལགས། ཕྱག་དངུལ་འབྱོར་བཞག་རྒྱུ་དེ་ཨ་ནི་ད་ལྟ་དེ་རྩིས་རྒྱག་ཡ་ད་མཇུག་མ་གི་འགྲོ་སོང་གནས་ཡ་འབྱོར་བ། འདུག་ནོར་ལྡན་ལགས་ལག་པ་ལ་ཕུལ་ཡ་ཡིན། ཨ་ནི་དེ་ང་ཚོ་འདུག་རྩིས་རྒྱག་ཡ་ཡིན་དེ་ལ་ད་ལྟ། བཀྲ་ཤིས་བདེ་ལེགས་ནང་ཁུལ་ལ། བཀྲ་ཤིས་བདེ་ལེགས། འདི་ར་སོང་ངས་18་བློག་ཆ་ཚ། འདི་ཕར་རང་ཅག་རི་ཊརན་ལོག་ཚར་ནས་ད་འདི་འབུམ་གཉིས་དང་སྟོང་ཕྲག་49དང་132དང་། འདི་སྒང་ལ་ད་ལྟ་ར་བ། ག་རེ་གུ་གལ་པེ་བརྒྱུད་སྟོང་ཕྲག་15་ཚར་ཞིག་འབྱོར་སོང་། འདི་བྱེད་དུས་ང་ད་265་ཚར་ཚར་ཞིག་ཆགས་འདུག་འབུམ་གཉིས་དང་སྟོང་ཕྲག་265་ཚར་ཚར་ཞིག་འདུག་ད་འདི་དེ་ཁྱུ་བྱས་ད་15་འདི་ཕལ་ཆེར་ཕལ་ཆེར་གུ་གལ་པེ་བཏང་བ་ཁྱེད་ཚར་ཞིག་བྱས། ནི། འབུམ་གཉིས་དང་སྟོང་ཕྲག་49དང་132་དེ་ལ་ཡོད་ལོ། ཞེ་མོ་ལ། ལ། སུ་ཤུགས་ཀྱིས་ན་བྲིས་པ་དེ་ཡང་། སྟོང་ཕྲག་132་ལ། ཤུགས་ན་བྲིས་ལ་ར། འདི་བྱས་པ་ད་གུ་གལ་པེ་ལ་ད་ལྟ་སྟོང་ཕྲག་15་དང་ཚར་ཞིག་ཡོད་ར། ཁོ་ནི་བཏང་བ་འདུག་བྱས། ཨ་མ་ཤེས་ཁྱོན་བསྡོམས་འདི་ཡོད་རེད། འདི་མོ་རང་རང་གི་ཆེད་དུ་རེད་འདུག་ལོ། ཨ་ནི་འདི་དངུལ་འདི་ད་ལྟ་ཆ་སྨན་ཁང་འགྲོ་སོང་འགྲོ་ཡ་ད་ཚང་མ་ཡོད་ར། ནོར་བདེ་ལགས་ལ་གོ་ལ་ཕར་ཕུལ་བ། དེ་ནས་ལྷག་མ་ལྷག་འཕྲོས་འདི་ཁྱེད་རང་ཚོ་འདི་མཇུག་མ་གི་ད་ལྟ་སོང་ཞུ་ར། འདི་ནོར་བདེ་ལགས་ཕར་བཞེས་རོགས་བྱེད་ལོ། འདི་ཡ་ཁྱེད་འགྲོ་བ་ནས་ཡ་དཀའ་ངལ་བྱུང་སོང་ཡ་རྗེས་ལ་ཁག་པོ་ཆགས་པ་འདི་གི་འབུམ་གཉིས་ཤིག་ད་ལྟ་ནོར་བདེ་ལགས་ལ་ཕར་ཕུལ་བྱས་ཁོ་རང་ཉར་བསྡད་ཀྱི་རེད། ཨ་ནི་ད་རེས་འགྲོ་སོང་འགྲོ་ཁོ་རང་མར་བཏོན་བཞག་རོགས། མཇུག་མ་འགྲོ་སོང་འདི་ནོར་བདེ་ལགས་ཁོ་རང་ཁྱེད་རང་ཚོ་སྨན་ཁང་འབྲེལ་བ་བྱེད་ཀྱི་རོགས། འདི་པར་ཡོང་ཡ་འགྲོ་སོང་ད་འདི་ཚང་མ་ནོར་བདེ་ལགས་ཀྱིས་བྱེད་ཀྱི་རེད་རོགས། འོ་ཡ། ངས་སྟོང་ཕྲག་15་འདི་དེ་ཚོ་ངས་གུ་གལ་པེ་བརྒྱུད་བཏང་བྱས་པ་ལྷག་མ་འདི་ལོ། འོ་ཡ་ད་ར་ཡིན། ཡག་པོ་བྱིན་ལོ། ཐུགས་རྗེ་ལགས། ཚང་མ་ལ་ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་ཞེས། གཤག་བཅོས་མཇུག་མ་འདི་ག་དུས་རེད་ཟེར་ན། ཟླ་བ་གཅིག་ཟླ་བ་གཅིག་རྗེས་ལ། འདི་གཤག་བཅོས་འདི་ཉིན་མ་ང་འགྲོ་སོང་ཆེ་ཡོད་མང་དགོས་རེད་པ། ལགས་སོ། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཟེར་བའི་ཨ་མ་ལགས་དེ་ཐུགས་རྗེ་གནང་དང་འདྲིས། ཆང་ཡིན་ཨ་མ་ལགས་ལ་གོ་ཕུལ་ཡོད་ལ། ཡ་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨོ་རྣམ་པ་ཚོ་དངུལ་མཇུག་མ་སླེབས་སྐྱོར་དེ་ག་འདུག་བྱས་ཙང་སྐྱོན་ཚར་ཡིན། དེ་ཡིན་པ་དེ་ལ་གི་ཨ་མ་ལ་སྤྲད་འདུག་མཇུག་མ་ཞོར་གྱི་བཏང་གི་རེད། ད་ལྟ་ནང་ལོག་ཚར་རེད། ཐུགས་རྗེ་གནང་།